འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཤོད་དགོས་བསམ་སོང་། གཅིག་དེ། ད་ལྟ་ཧྥ་རན་སི་གི་གྲུ་གཟིངས་ཆེན་པོ་དེ་འདྲ་ཅིག་ཧོར་མུ་ཛི་གློད་ཡག་ཆུ་ལམ་འདི་གི་ཐོག་ནས་ཐར་ཡོད་པ་དེ། གཉིས་པ་དེ་འདྲ་ཡིན་ན་ཤར་དུ་ཨི་རན་གྱིས་ཨ་མི་རི་ཀ་གི་གལ་གནད་ཆེ་བའི་གི་ཐེམ་པོ་གནམ་གྲུ་དེ་འདྲ་ཅིག་གཏོར་ཡོད་པའི་གི་གནས་ཚུལ་འདུག་དེ་ཚང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་ཅིང་། ད་དེ་རིང་ཕྱི་ཟླ་4་པའི་གི་ཚེས་པ་3་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གོང་ཞུས་ལྟར། ཧྥ་རན་སི་གི་གྲུ་ཆེན། ད་གྲུ་གཟིངས་དེ་སྣུམ་ཁུར་མཁན་ཡིན་ག་དང་ཡང་ན་སོལ་རླངས་ཁུར་མཁན་ཡིན་དེ་ད་ལྟ་གི་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དམིགས་བསལ་གསལ་པོ་མི་འདུག་ཡིན་པ་ཡིན་ནའི་ཡིན་ཡག་དེ། ཧྥ་རན་སི་གི་བདག་པོ་ཡིན་པའི་གི་གྲུ་ཆེན་དེ་འདྲ་ཅིག་འཛམ་གླིང་གལ་གནད་ཆེ་བའི་གི་ཆུ་ལམ་ཧ་ཅང་གི་དེ་ཡ་བཀག་སྡོམ་ཆེ་བའི་གི་ཧོར་མུ་ཛི་གློད་ཡག་འདི་ནས། ད་ཤར་བསྐྱོད་བྱེད་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་ཉི་མ་34་འདི་གི་ནང་ལོགས་ནས། ད་ཤར་བསྐྱོད་ཐུབ་མཁན་གི་ཧྥ་རན་སི་གི་བདག་པོ་ཡིན་པའི་གི་གྲུ་གཟིངས་ཆེས་ཐོག་མ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་མ་ད་ཁོ་རང་ཚོ་དམག་འཁྲུག་བྱུང་ནས་བཟུང་དེ་ནས་ཨ་ནི་ད་ལྟ་བར་དུ་ད་ཧྥ་རན་སི་གི་ཨ་ནི་ཅིག་གྲུ་གཟིངས་དེ་འདྲ་ཅིག་རྩ་བ་ཉིད་ནས་ཐར་མེད་པར་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། ཧྥ་རན་སི་རྒྱལ་ཁབ་ཙམ་མ་ཟད་འཛམ་བུ་གླིང་སྤྱི་ཡོངས་ཀྱི་གྲུ་གཟིངས་ཧ་ལས་པ་མང་པོ་འགག་ཐེབས་དུས་དེའི་གི་རྒྱུ་མཚན་བརྟེན་ནས་ཁ་རྩང་ཨ་ནི་འཛམ་གླིང་གི་ད་ཕྱི་སྲིད་བློན་ཆེན་དེ་ཚོ་ཛ་དྲག་གི་ཚོགས་འདུ་སྐོང་དགོས་པའི་གི་དེ་འདྲ་གི་གནས་ཚུལ་ཆགས་འདུག་ལ་དབྱིན་ཇི་རྒྱལ་ཁབ་ཀྱི་གཙོ་སྐྱོང་བྱས་པའི་གི་ཐོག་ནས། དེ་ཡིན་ཙང་མ་ད་ད་རེས་ཧྥ་རན་སི་གི་གྲུ་གཟིངས་འདི་གི་མིང་འདྲ་ཡིན་ན་CMA CGM་ལབ་ཡ་དེ་འདྲ་ཅིག་གྲུ་གཟིངས་ཀྱི་མིང་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་གི་འདུག་དེ་དེ་ད་རེས་ཨ་ནི་འཛམ་གླིང་གི་གལ་གནད་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་གློད་ཡག་འདི་ཨི་རན་གྱི་ད་ལྟ་སྟངས་འཛིན་ཧ་ཅང་གི་ནན་པོ་ཡོད་པ་དེ་འདྲ་གི་འོག་ནས་ཐར་ཐུབ་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ཡིན་ཙང་མ་ད་དྲི་བ་དེ་ཅི་ཆགས་ཡོད་ཟེར་ན། ཨ་ནི་དེ་འདྲ་ཐར་རྒྱུ་དེ་ག་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར་ཡ་ཅིག་ད་ག་འདྲ་ཟེར་ནས་ཤར་བསྐྱོད་བྱེད་ཐུབ་རེད་ཟེར་ཡ་ཅིག་ད་ད་ལྟ་ཡིན་ན་ཁོ་རང་ཚོ་གསུམ་བར་དུ་དམག་འཁྲུག་ཧ་ཅང་གི་ཆེན་པོ་འགྲོ་བཞིན་པ། ལྷག་པར་དུ་ཨ་ནི་ཧོར་མུ་ཛི་གློད་ཡ་དེ་འདྲ་ཡིན་ན་ཨི་རན་གྱིས་སྔར་དང་མ་འདྲ་བ་གི་དམ་དྲག་ཧ་ཅང་ཆེན་པོ་བཀག་སྡོམ་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་མ་ད་ག་འདྲ་ཟེར་ནས་ཐར་ཐུབ་རེད་ཟེར་ཙང་མ་ད་དེ་ལ་ཨ་ནི་ཅི་ཟེར་གི་རེད་གོ་ཅི། གནད་དོན་གཙོ་བོ་གཉིས་འདྲ་ཡོད་བསྡད་པ་ཅིག་གཅིག་དེ། ད་ཕ་ནི་གྲུ་གཟིངས་སླེབས་ཡོང་དུས་དེ་ནི་ཁོ་གྲུ་གཟིངས་མར་འགྲོ་ཡ་ལ་འགྲོ་གླ་གཏོང་དགོས་རེད་པ། ཁོ་མར་འགྲོ་བ་ཡིན་ན་དེ་ལ་གླ་ཆ་སྤྲད་ནས། དེ་འདྲ་གི་གླ་ཆ་སྤྲད་ནས་ཨ་ནི་ཅིག་གྲུ་གཟིངས་དེ་ད་རེས་ད་ཐར་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་གི་འདུག་དེ་རྒྱུ་མཚན་དེ་ག་རེ་རེད་འདུག་ཟེར་ཙང་མ། ད་དེ་སྔ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་དབྱིན་ཇི་རྒྱལ་ཁབ་གཙོས་པའི་གི་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ཨ་ནི་བློ་ཁོག་བརྫིས་སེ་ངོ་ནས་ཕ་ནང་ལ་སོང་ནས་དེ་ནས་བརྫིས་སེ་འཛིང་ཡིན་ཟེར། དེ་ནས་ཁྱོད་རང་ཚོ་གི་སྣུམ་དེ་ཚོ་སྣུམ་གྱི་གྲུ་གཟིངས་དེ་ཚོ་ཚུར་ལེན་ཟེར་ནས་ཁོ་དེ་འདྲ་ལབ་ཡོང་དུས། སྐབས་དེ་དུས་ཧྥ་རན་སི་གི་སྐད་ཆ་བཤད་རྒྱུ་གཅིག་འདྲ་དེ་ཡིན་ན་ཨ་ནི་ཁོ་རང་ཚོ་ད་ཕ་ནང་ལ་འགྲོ་ནས་གྲུ་གཟིངས་ལེན་ཐུབ་དེ་དམག་ཐོག་ནས་མ་ཡིན་པ་བྱས། ཨ་ནི་ཅིག་གྲུ་གཟིངས་ཚུར་ལེན་དགོས་ཡ་ལ་ཨ་ནི་ཅིག་གླ་ཆ་སྤྲད་དགོས་ན་སྤྲད་ནས་གང་ལྟར་དེ་འདྲ་བྱས་ནས་ཚུར་ལེན་གྱི་ཡིན་ཟེར་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་ས་རེད། དེ་ཡིན་ཙང་ལ་ད་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་བྱས་ན་ད་རེས་ཀྱི་གྲུ་གཟིངས་འདི་ཨ་ནི་ཆི་ཟེར་གི་རེད་གོ་ཅིག་འགྲོ་གླ་སྤྲད་ནས་འགྲོ་གླ་ཕོན་ཆེན་ད་སྔོན་མ་ཆི་ཟེར་གི་རེད་གོ་ཅིག་འཛམ་གླིང་གི་རྒྱལ་ཁབ་འགའ་གི་ད་གྲུ་གཟིངས་དེ་ནི་ཕར་ཤར་བསྐྱོད་ཆོག་ཡ་ལ་གླ་ཆ་ཕོན་ཆེན་པོ་སྤྲད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གླ་ཆ་སྤྲད་ནས་ཐར་ཐུབ་ཡོད་པའི་ཅིག་བཤད་གི་འདུག་ད་གཉིས་པ་དེ་ཅི་བཤད་གི་འདུག་ཟེར་ཙང་མ་ཨི་རན་བཤད་པ་ནང་བཞིན་གི་ཨ་མི་རི་ཀ་དང་དེ་བཞིན་གི་ཨ་མི་རི་ཀ་གི་ཕྱོགས་གཏོགས་ཡང་ན་རྒྱབ་སྐྱོར་བྱས་བསྡད་མཁན་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་དེ་ཚོ་གི་རྒྱལ་ཁབ་མ་ཡིན་ན་མ་གཏོགས་པའི་གི་གཞན་པ་དེ་ཚོ་ཨ་ནི་ཁོ་རང་ཚོ་བཀག་སྡོམ་བྱེད་ཀྱི་མིན་ཟེར་གི་གང་ལྟར་དེ་འདྲ་གི་སྐད་ཆ་ཡོད་བསྡད་པ་དང་། ཨ་ནི་དཔེ་ཡག་ཤོས་གཅིག་འདྲ་དེ་ཡིན་ན་རྒྱ་གར་གི་གྲུ་གཟིངས་དེ་འདྲ་ཐེངས་མ་མང་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཨི་རན་གི་ཧྥ་རན་སི་དེ་ད་ཁོ་རང་ཚོ་གི་དགྲ་ཁ་དེ་ཡིན་ན་ཡི་གེ་ཅིག་ངོས་འཛིན་མེད་པ། དེ་འདྲ་གི་ཐོག་ནས་ཨ་ནི་ཅིག་གཏོང་ཡོད་སྲིད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཧྥ་རན་སི་གི་གྲུ་གཟིངས་ཐོག་མ་ཅིག་ཡིན་དུས་དེ་ཤར་བསྐྱོད་ཐུབ་རྒྱུ་དེ་ད་གཙོ་བོ་དེ་གནད་དོན་དེ་གཉིས་ཀྱི་ཐོག་ནས་ཨ་ནི་ཤར་བསྐྱོད་བྱས་པ་ཟེར་གི་རེད་པ། གང་ལྟར་དེ་ཅིག་རེད། དེ་ཆ་ཡིན་པ་ཡིན་ནའི་ད་དེ་ཨ་ནི་རྒྱལ་ཁབ་གཞན་པ་དང་དེ་འདྲ་གི་ཐོག་ནས་གྲུ་གཟིངས་ཐོག་མ་ཅིག་ཐོན་པ་རེད་ཟེར་ན་མ་ཡིན་པ་དེ་འདྲ་ཨ་ནི་ཅིག་སྔོན་མ་རྒྱལ་ཁབ་དེ་འདྲ་གི་ཅིག་གླ་ཆ་ཕོན་ཆེན་དེ་འདྲ་སྤྲད་ནས་གྲུ་གཟིངས་དེ་འདྲ་ཕ་ནས་ཕར་ཤར་བསྐྱོད་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་རེད་འདུག་ཡིན་པ་ཡིན་ནའི་ད་ད་རེས་དེ་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཧྥ་རན་སི་གི་གྲུ་གཟིངས་ཆེས་ཐོག་མ་ཅིག་ཤར་བསྐྱོད་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་གོ་ཨ་ནི་ཅིག་དེ་འདྲ་གི་ཨི་རན་གི་གཏོང་སྲིད་དེ་གཏོང་བ་ཡིན་ན་ཨ་ནི་རང་བཞིན་གི་ཁོ་རང་ཚོ་གི་གནད་དོན་དེ་འདྲ་ཡིན་ན་ཨ་ནི་ཅིག་རྒྱ་ཆེ་ཆེ་ཆེ་མི་འགྲོ་རྒྱུ་ཡང་དེ་འདྲ་གི་ཡོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ དེ་དང་མཉམ་དུ་ལ་ཨ་ནི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་སྲོལ་ཞིག་ཡོད། ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་དཔེ་སྟབས་བདེ་བོ་ཐོག་ནས་ཨ་ནི་ཧོར་མུ་ཛི་གློད་ཡ་འདི་སྒོ་ཕྱེ་ཐུབ་ཡ་འདི་འདྲ་ཆགས་པ་དང་མཉམ་དུ་ཨ་ནི་ཁོ་རང་ཚོ་གི་སྣུམ་དེ་ཚོ་ཚང་མ་ཚུར་ལེན་གྱི་ཡིན་ཟེར་ཡ་གི་དེ་འདྲ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་ད་དེ་ཚོ་ཅིག་བྱས་ན་ཡང་འབྲེལ་བ་ཡོད་རྒྱུ་རེད་ཟེར་ཡ་ཅིག་ཡོད་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་ཆི་ཟེར་གི་རོགས་ཅིག་དེ་ལས་འཕྲོས་པའི་སྐད་ཆ་ཅིག་དེ་ད་ཨ་མི་རི་ཀ་གི་གནམ་གྲུ་ཅིག་གཏོར་བའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་གནམ་གྲུ་གཏོང་ཕྱོགས་འདི་གི་ད་ལྟ་གཏོང་མཁན་དེ་འདྲ་ཅིག་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་གཞན་པ་དེ་ནི་གར་སོང་ཆ་མེད་ད་ལྟ་ཤེས་ཡོད་མེད་མི་ཤེས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་དེ་ནས་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་ཙམ་པ་ད་ཨི་རན་གི་ཤར་དུ་ཨ་མི་རི་ཀ་གི་ཐེམ་པ་ནང་དུ་དེ་འདྲ་ཅིག་གཏོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་གནས་ཚུལ་ཐོན་ས་དེ་ཨི་རན་གི་ཆི་ཟེར་གི་རེད་གོ་ཅིག་ཁོ་རང་ཚོ་གི་གནམ་དམག་བདེ་སྲུང་གི་ད་ཚན་པ་ཅིག་ཡོད་ས་རེད། འདི་གི་འདི་ལབ་འདུག Iranian Air Defense System ལབ་ཡ་འདི་དང་དེ་བཞིན་གི་ཕི་ནང་ལ་ཡོད་པའི་གི་དམིགས་བསལ་གི་གསར་ཁང་Tasnim News Agency ལབ་ཡ་དེ་འདྲ་ཅིག་ཡོད་ས། དེ་ཚོ་གི་གནས་ཚུལ་སྤེལ་བར་ལྟ་བ་ཡིན་ན་ཨ་ནི་ཨི་རན་དམག་དཔུང་གིས་ཨ་མི་རི་ཀ་གི་ད་ཆི་ཟེར་གི་རེད་གོ་ཅིག་ཐེམ་པོ་གནམ་གྲུ་ཧེ་ལི་ཀོབ་ཊར་ལབ་ཡ་དེ་འདྲ་ཅིག་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཐེམ་པོ་གནམ་གྲུ་དེ་གི་མིང་ལ་UH-60 Black Hawk ལབ་ནས་འདི་འདྲ་ཅིག་ལབ་འདུག་དེ་ཡིན་ཙང་མ་ད་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བའི་གི་ཨ་མི་རི་ཀ་གི་ཐེམ་པོ་གནམ་གྲུ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་འདུག་དེ་གཏོར་ས་འདྲ་དེ་ད་ལྟ་གསར་ཁང་འདི་ཚོ་ལ་ཐོན་པར་ལྟ་བ་ཡིན་ན་ཨ་ནི་ཨི་རག་ཟེར་ཡ་རྒྱལ་ཁབ་འདི་གི་བར་སྣང་གི་བདག་ཁུལ་ནང་ལོགས་ལ་ཨ་ནི་ཅིག་གཏོར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་ཆགས་འདུག་དེ་ཡིན་དུས་ཙམ་པ་ད་གནམ་གྲུ་འདི་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེ་བ་ག་འདྲ་རེད་འདུག་ཟེར་ཙམ་པ་དམིགས་བསལ་གྱི་དམག་གི་ལས་འགུལ་ཟེར་ཡ་ཅིག་ཡོད་རེད་བ། Special Operation ལབ་ཡ་དེ་འདྲ་སྐོར་སོགས་ལ་བེད་སྤྱོད་གཏོང་རྒྱུ་ཡིན་པ། དཔེ་འདྲ་ཆ་བཞག་ན་ད་དེ་འདྲ་སྐོར་སོགས་ལ་དམག་མི་འདྲེན་འཇོག་བྱེད་དགོས་རེད་བ། དེ་འདྲ་ཁུར་མཁན། དེ་བཞིན་གྱི་ཨ་ནི་ཅིག་གོ་མཚོན་དེ་འདྲ་འདྲེན་འཇོག་བྱེད་དགོས་ན་དེ་འདྲ་ཁུར་མཁན། མགྱོགས་པ་དང་ཧ་ཅང་གི་ནུས་པ་དྲག་པོ་ལྡན་པའི་དེ་འདྲ་འདུག་དེ་བཞིན་གྱི་དམག་འཁྲུག་རྒྱབ་པའི་སྒང་དེ་ལ་ཨ་ནི་ཅིག་མྱུལ་ཞིབ་བྱེད་རྒྱུ་དང་ད་དམག་མི་དེ་འདྲ་ཡང་བོར་བརླག་སོང་བ་ཡིན་ན་ཚུར་སྲོག་སྐྱོབ་རྒྱུ་གི་འགྲོ་ཡ་ཟེར་གི་རེད་བ། གང་ལྟར་དེ་འདྲའི་གི་བྱེད་མཁན་མདོར་བསྡུས་པ་ཡིན་ན་ད་ཆི་ཟེར་གི་ཐེམ་པོ་གནམ་གྲུ་དེ་འདྲ་ཡིན་ན་ཧ་ཅང་གི་ཉེན་ཁ་དྲག་མོ་ཡོད་པའི་གི་གནད་དོན་དེ་འདྲ་སྐོར་སོགས་ལ་ཨ་ནི་ལས་འགུལ་སྤེལ་མཁན་ཡང་ན་བེད་སྤྱོད་གཏོང་ཡ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་གི་འདུག་དེ་ཡིན་ཙང་པ་ད་དེའི་གོ་རྒྱུ་ཆེན་པོ་ཡོད་པ་འདྲ་ཅིག་ད་ད་རེས་ཀྱི་ཨ་མི་རི་ཀ་གནམ་གྲུ་གཏོར་རྒྱུ་དེ་འདྲ་ཡིན་ན་ཨི་རག་དང་ཉེ་འགྲམ་ལ་ཡོད་པའི་གི་ཨ་ནི་ད་ངས་ནོར་མེད་ན་ཀུ་ཛེ་སི་ཏན་ཕལ་ཆེར་དེ་འདྲ་ཅིག་ཡིན་ས། Khuzestan Province ལབ་ནས་ཨི་རན་གི་ད་དེ་ཨི་རག་གི་དེ་དང་མཉམ་དུ་ལས་ཆི་ཟེར་གི་རེད་གོ་ཅིག་ས་མཚམས་འབྲེལ་བསྡད་པའི་གི་ལྷོ་ཕྱོགས་ལ་རེད་དེ་མ་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་དེ་ཨི་རན་གི་ཨི་རག་ཟེར་ཡ་འདིའི་གི་བར་སྣང་གི་བདག་དབང་ནང་ལོགས་གཏོང་ཟེར་བ་དང་གཅིག་རྐྱེན་གཉིས་པ་དེ་འདྲ་ཡིན་ན་དེ་འདྲ་གི་མྱུར་སྐྱོབ་བྱེད་མཁན་ཨ་མི་རི་ཀ་གི་གཅིག་སྐྱོབ་ཐུབ་ཡོད་པ། མི་གཅིག་སྐྱོབ་ཐུབ་ཡོད་པ་ཟེར་ནས་དེ་འདྲ་བཤད་ཡོང་དུས་དེའི་གི་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པ། ལྷག་པར་དུ་ད་རེས་ཀྱི་ཐེམ་པོ་གནམ་གྲུ་དེ་འདྲ་ཡིན་ན་དེ་འདྲ་གི་ལ་ཆེད་དུ་ཨ་ནི་བེད་སྤྱོད་གཏོང་ཡ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་དེ་ཡིན་ཙང་མ་ད་དེ་ཅིག་བྱས་ན་ད་རེས་གནས་ཚུལ་སྤེལ་བ་ནང་བཞིན་ཁོང་ཚོ་གིས་ཡིན་ན་རྦད་དེ་གཏན་འཁེལ་ཟིན་པའི་གི་དེ་འདྲ་གི་གནས་ཚུལ་སྤེལ་བཞག་པ་ཆགས་བསྡད་ཤག་ཡིན་པ་ཡིན་ན་ད་ད་ལྟ་དེ་དང་འབྲེལ་བའི་གི་ཨ་མི་རི་ཀ་སྲིད་གཞུང་ངོས་ནས་དམིགས་བསལ་གི་དེ་དང་འབྲེལ་བའི་གི་སྤྱི་ཡོངས་ཕྱོགས་བསྒྲགས་དང་སྤེལ་གྱི་ཟེར་གི་རེད་བ། དེ་འདྲ་ཞིག་གི་ཐོན་གི་མི་འདུག་ཡིན་པ་ཡིན་ན་ད་དེའི་ཨ་ནི་གོང་གི་གནས་ཚུལ་དེ་ཚོ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཡིན་སྲིད་པའི་གི་བརྒྱ་ཆ་ར་མ་སོང་ན་ཆེན་པོ་ཡོད་པ་ཅིག་རང་བཞིན་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོང་ན་ང་ཚོ་མཉམ་དུ་ད་ཡང་ལོག་ཀྱང་ཡོད་དང་གནས་ཚུལ་པ་ཤེས་རྒྱུ་རིགས་ལྡན་པའི་ཡོད་ས་འདུག་དེ་འདྲ་ཡིན་འདུག་ཆེ།